པདྨའི་རྒྱལ་ཚབ་བསྟེན་ནས་འགྲོ་བའི་མགོན། མ་ཕམ་མཚོ་སྐྱེས་རྒྱལ་མཚན་མ་སྤངས་པ། ལྟ་བའི་སྲིད་དུ་པདྨ་དོན་ཡོད་ཅེས། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ། ད་དེ་རིང་ང་ཚོ་ལོ་ཐོ་མཚན་བྱང་གི་སྐོར་ལ་དེ་རིང་མ་སློབ་ཚན་ཞུ་ཡ་ཡིན་པ་རེད། དེ་ཡིན་དུས་ད་ཁ་སང་ང་ཚོ་ལོ་ཐོ་གི་དབྱེ་བ་དང་། དེ་ནས་ད་དེ་རིང་ང་ཚོ་ལོ་ཐོ་གི་ཁ་ཤོག་དེ་གཉིས་ཀྱི་སློབ་ཚན་སྔོན་དུ་འགྲོ་ཚར་བ། ད་དེ་རིང་ང་ཚོ་ལོ་ཐོ་གི་མཚན་བྱང་སྐོར་ལ་དེ་རིང་མ་སློབ་ཚན་ཞུ་ཡ་ཡིན་པ་རེད། དེ་ཡིན་དུས་ད་དེ་རིང་ང་ཚོ་དེ་ཞུ་ཡ་ཡིན་པ་ལ། དཔེར་ན་ད་ང་ཚོ་ལོ་ཐོ་གི་མཚན་བྱང་དེ་ཞུ་ཡ་ཡིན་པ་ཞིག་ར། འོ་དེ་ནས་ཅིག་ད་ང་ཚོ་ལོ་ཐོ་དེ་དེ་འདྲའི་བྱས་ནས་ཅིག་ལྟ་ཡོང་དུས་སྐབས་སུ། འདི་ནས་འདི་ད་འདི་ཡི་སློབ་ཚན་དེ་ཁ་སང་འགྲོ་ཚར་བ། འདི་ཤོག་གུ་གཉིས་པ་དེ་ཁ་ཕྱེ་ཡོང་དུས་སྐབས་སུ་དེ་ལ་ད་ཁོ་ལོ་ཐོ་གི་མིང་དང་ཡས་ལོ་དང་དབྱིན་ཇིའི་ཐོག་ནས་མིང་བཞག་འདུག་ད་གསུམ་པ་དེ་ལ་རི་མོ་དེ་འདྲ་ཅིག་འཐེན་ཡོང་གི་འདུག་འོ་འདི་ག་རེ་རེད་ཟེར་ར། འདི་ནང་ལ་ད་རྣམ་པ་མང་པོ་ཅིག་འདུག་འདི་ག་རེ་རེད་ཟེར་ང་ཚོ་ད་དེ་རིང་ང་ཚོ་ཤེས་ཐབས་བྱེད་ཡ་ཡིན་པ་ར། འདི་འདི་དཔེར་ན་ང་ཚོ་ད། འདི་ལ་ཡ་ད་དེ་རིང་ང་ཚོ་དཔེར་ན་ང་ཚོ་ཅིག་ད་ཅིག་རྒྱབ་ར། དཔེར་ན་དེ་རིང་ང་ཚོ་ད། འོ་ཟིལ་གནོན་ཞེས་པ་འབྱུང་བ་གསུམ་སྟེ་མེས་པོ་རྟ་ཡི་ལོ་ཐོ་དྲི་མེད་གསེར་གྱི་མེ་ལོང་ཞེས་བྱ་བ་བཞུགས་སོ་ལབ་ནས་འདི་ནས་རིང་པོ་ཅིག་འདུག་ཨ། འོ་དེ་ནི་ལོ་ཞེས་བྱ་བ་བཞུགས་སོ་ཟེར་ནས་དེ་ནི་མང་པོ་ཞིག་འདུག་དེ་ཡིན་དུས་ད་ད་ལྟ་གཡས་འདི་ལ་རབ་ལོ་ལབ་ཡ་ཞིག་འདུག་རབ་ལོ། རབ་ལོ་ལབ་ཡ་ཞིག་འདུག་རབ་ལོ། འོ་རབ་ལོ་ལབ་ཡ་ཞིག་འདུག་ཨ་ནི་གཡོན་འདི་ལ་ཡ་ཕྱི་ལོ་ལབ་ཡ་ཞིག་འདུག་འོ་འདི་གཉིས་ག་རེ་རེད་ཟེར་ར། དེ་ག་ནང་བཞིན་འདི་ལ་ཟིལ་གནོན་ཞེས་པ་ལབ་ཡ་ཞིག་འདུག་འདི་ག་རེ་གོ་དགོས་རེད། འབྱུང་བ་གསུམ་ལྡན་ལབ་ཡ་དེ་ག་རེ་རེད། འདི་གོ་དགོས་རེད། ཨ་ནི་མེས་པོ་རྟ་ལབ་ཡ་དེ་ག་རེ་གོ་དགོས་རེད། ཨ་ནི་ལོ་ཐོ་གསེར་གྱི་དྲི་མེད་མེ་ལོང་ཞེས་བྱ་བ་ལབ་ཡ་དེ་འདི་ཚོ་ག་རེ་གོ་དགོས་རེད་བ། དེ་ཚོ་ཅིག་ང་ཚོ་མཁྱེན་དགོས་པ་བྱས། ད་དཔེར་ན་འདི་ནང་ལ་ང་ཚོ་ཧ་གོ་ཡ་གི་དོན་ཚན་དྲུག་འདྲ་བོ་ཅིག་ང་ཚོ་ཧ་གོ་དགོས་པ་འདྲ་བོ་ཆགས་ཀྱི་འདུག་ཨ། འདི་ང་ཚོ་བསམ་ལ་ངེས་པ་བྱས། ད་དཔེར་ན་འདི་ཚོ་ང་ཚོ་བསམ་ལ་ངེས་དགོས་པ་བྱས་རེད་བ། འདི་ད་འདི་མ་སོ་ད། དེ་སུ་བྱས་ད་དེ་རིང་མ་ལ་ཅིག་འགྲོ་གི་རེད་བ། ད་དང་པོ་བྱས་ར་རབ་ལོ་བྱས་རེད་བ། ད་ང་ཚོ་གཡོན་འདི་ལ་རབ་ལོ་ལབ་ཡ་ཅིག་འདུག་རབ་ལོ་ལབ་ཡ་འདི་ལ། ད་འདི་སྟབས་དེ་འདི་ལ་འདི་འདྲས་བྱས་ཏེ་རབ་ལོ་ལབ་ཡ་འདུག་འོ་འདི་ལ་རབ་ལོ་རབ་ལོ་ལབ་ཡ་དེ་ག་རེ་གོ་དགོས་རེད་ཟེར་ན། རབ་ལོ་དེ་ཅིག་ཡོད་པ་དང་འདི་ཚུར་ཤོག་དེ་ལ་རབ་ལོ་དེ་ལ་འདུག་དེ་ལ་འདུག་དེ་ལ་རབ་ལོ་ཞེས་པ་རབ་ལོ་ལབ་ཡ་དེ་ག་རེ་ཟེར་ན། རབ་བྱུང་དང་པོ་འགོ་བཙུགས་ནས་ཨ་ནི་ལོ་ཐོ་སྤེལ་མཚམས་མཚམས་བར་དུ་ལོ་ཐོ་སྤེལ་བའི་བར་དུ་ལ་དུས་ཚོད་ག་ཚོད་སོང་ཟིན་པ་རེད་ལབ་ཡ་དེ་ལ་ཅིག་བསྟན་ཡ་ཅིག་ཡོད་རེད་བ། འདི་གི་དུས་ཚིགས་བསྟན་ཡ་དེ་ལ་དེ་ནས་ང་ཚོ་ད་རབ་ལོ་ལབ་དགོས་རེད། ད་ད་ལྟ་འདྲ་བོ་ཡིན་ན་རབ་བྱུང་17པ་རེད་བ། རབ་བྱུང་17པ་རེད། དེ་ཡིན་དུས་ད་རབ་བྱུང་དང་པོ་ནས་འགོ་བཙུགས་ནས་ད་ལྟ་བར་དུ་རབ་བྱུང་ད་ག་ཚོད་འགྲོ་ཡོད་པ་དང་ལོ་ག་ཚོད་འགྲོ་ཡོད་པ་ཟླ་བ་ག་ཚོད་འགྲོ་ཡོད་པ་ཞག་ག་ཚོད་འགྲོ་ཡོད་པ་ད་དེ་དེ་ནས་མར་བསྟན་གྱི་ཡོད་ར། དཔེར་ན་ད་དུས་འདི་ལ་ལབ་ཀྱི་རེད་ཟེར། འདི་ལ་བརྗོད་ཀྱི་རེད་ཟེར། འདི་ཡིན་དུས་འདི་ནི་ད་དུས་འཁོར་རྩིས་ལུགས་ཀྱི་ལོ་ཐོ་འགོ་འཛིན་པའི་དུས་ཡིན་དུས་ཨ་ནི་དུས་འཁོར་གྱི་རྩིས་གཞུང་དེ་ང་ཚོ་བོད་ལ་ག་དུས་དར་བ་ནས་འགོ་བཙུགས་ནས་ཨ་ནི་ད་ལྟ་བར་དུ་ལོ་ག་ཚོད་སོང་ཡོད་རེད་ལབ་ཡ་དེ་ཞིག་བསྟན་ཡོད་རེད་པ། དེ་ཡིན་དུས་ད་དུས་ཀྱི་འཁོར་ལོ་དེ་ང་ཚོ་བོད་ཀྱི་རྩིས་གཞུང་གི་རྣམ་གཞག་ཚང་མ་ཁོལ་དུ་ཕྱུང་བ་དང་ཡོང་ས་གི་ཁུངས་འདྲ་བོ་དེ་དུས་འཁོར་གྱི་རྩིས་གཞུང་རེད་པ། འདི་ཡིན་དུས་འདི་བོད་ལ་ག་དུས་དར་བ་ནས་འགོ་བཙུགས་ནས་ད་ལྟ་བར་དུ་ལོ་ག་ཚོད་འགྲོ་ཡོད་རེད་འདི་བསྟན་དགོས་རེད། ད་ལོ་ཡི་ཐོག་མ་རབ་བྱུང་ཟེར། རབ་བྱུང་ད་ལོ་ཡི་ཐོག་མ་དེ་ང་ཚོ་རབ་བྱུང་ནས་འགོ་བཙུགས་ར། རྒྱ་ནག་གི་ད་ང་ཚོ་འབྱུང་རྩིས་ལབ་ཡ་ཅིག་འདུག་ཨ། འབྱུང་རྩིས་ཀྱི་མེ་མོ་ཡོས་ལབ་ཡ་དེ་དང་། མེ་མོ་ཡོས་དང་རབ་བྱུང་དང་པོ་འགོ་བཙུགས་པའི་ཐོག་མ་དེ་གཅིག་པ་ཆགས་ཀྱི་ཡོད་རེད། ང་ཚོ་མེ་མོ་ཡོས་ཀྱི་ལོ་ལབ་ན་འབྱུང་རྩིས་ལྟར་ད་མེ་མོ་ཡོས་ཀྱི་ལོ་ལབ་པ་དང་དེ་ནས་རབ་བྱུང་དང་པོ་འགོ་བཙུགས་པ་ནི་ཁོ་དུས་ཚོད་གཅིག་པ་འདྲ་བོ་རེད། ཁོ་ཚོ་ད་གཅིག་པ་ལབ་ན་ད་ཐ་སྙད་ཁ་ཁ་རེད་བ། འདི་གཅིག་པ་འགོ་བཙུགས་པ་རབ་བྱུང་དང་པོ་འགོ་བཙུགས་པ་གི་ལོ་དང་མེ་མོ་ཡོས་ཀྱི་ལོ། ཨ་ནི་འབྱུང་རྩིས་ཀྱི་ཐོག་ནས་ལབ་ན་མེ་མོ་ཡོས་ལབ་ཀྱི་རེད། ཨ་ནི་ད་རྒྱ་གར་གྱི་རྩིས་ལུགས་ཐོག་ནས་ལབ་པ་དེ་ནི་རབ་བྱུང་དང་པོ་གི་འགོ་ལབ་པ་རེད། ད་འདི་གཉིས་གཅིག་པ་འདྲ་བོ་ཆགས་ཡོད་རེད། འདི་ཡིན་དུས་ད་འདི་ལོ་དེ་ཡི་སྟེང་ཡོད་ར། ད་ད་ལྟ་འདྲ་བོ་ཡིན་ན་ད་ཞག་འདྲ་བོ་ཅིག་འདི་ལ་གསུམ་པ་ཅིག་བྲིས་འདུག་བ། ད་འདི་ག་རེ་ག་རེ་ཟེར་ན་ཟླ་བ་གསུམ་པའི་ཐོག་མ་ནག་ཟླ་ཡིན་པ་ད་ང་ཚོ་ལོ་ཡི་དང་པོ། ང་ཚོ་ད་སྐར་རྩིས་ཀྱི་ལུགས་ཀྱི་ལོ་འགོ་དེ་བོད་ཟླ་དང་པོ་ནས་ཟླ་བ་གསུམ་པ་ནས་བརྩི་དགོས་རེད་བ། ཟླ་བ་གསུམ་པ་ལ་ཡིན་ད་ང་ཚོ་བོད་ཟླ་གསུམ་པ་བརྩི་དགོས་ལ་ཧོར་གྱི་ལུགས་ཀྱི་ཟླ་བ་གསུམ་པ་དེ་བརྩི་དགོས་རེད་བ། དེ་འདྲ་ཡིན་དུས་ད་དེ་གསུམ་པ་འབྲི་རྒྱུ་དེ་ཟླ་བ་ཡིན་པ་ངོས་བཟུང་དགོས། དེ་ག་ནང་བཞིན་དེ་བཞིན་འདི་ལ་ཡར་ངོ་དང་པོ་ག་བ་དང་པོ་ཚེས་པ་1། ད་འདི་ཚེས་པ་1་ལ་ཡ་དེ་ཚེས་པ་1་རེད་དེ། འདི་ཚེས་པ་1་ཡིན་པ་ཧ་གོ། འདི་ཡིན་དུས་ང་ཚོ་ག་རེ་གོ་དགོས་ཟེར་ན། རབ་བྱུང་དང་པོ་འགོ་བཙུགས་ནས་བཟུང་སྟེ་ད་ལྟ་ལོ་ཐོ་པེར་པེར་བར་དུ་ད་ལྟ་བར་དུ་ལོ་ག་ཚོད་འགྲོ་ཡོད་རེད་ལབ་ཡ་ཅིག་ཡོད་རེད་བ། ད་འདི་ང་ཚོ་སེམས་ལ་ད་ཁོ་ཧ་གོ་བར་བྱེད་པ་ལ་འདི་ལ་ལྟ་ན་ཧ་གོ་རེད། ད་ལོ་1000་ཨ་ནི་ཟླ་བ་གསུམ་པའི་ཚེས་པ་ཟླ་བ་གསུམ་པའི་ཚེས་པ་1་དེ་ད་འགོ་བཙུགས་ཡ་ཡི་ད་ཁོ་འགོ་བཙུགས་ས་གི་མཚམས་དེ་ལབ་དགོས་རེད་བ། འདི་ཡིན་དུས་ད་ལོ་1000་འགྲོ་ཚར་བ་ཞིག་ཡིན་པ་ང་ཚོ་གིས་ཧ་གོ་དགོས་རེད། རབ་བྱུང་དང་པོ་འགོ་བཙུགས་ནས་ད་ལྟ་བར་དུ་ལོ་ག་ཚོད་འགྲོ་རེད། ལོ་1000་འགྲོ་ཚར་བ་རེད་ཟེར་ན་ཧ་གོ་རེད། ད་དཔེར་ན་འདི་ལ་དེ་འདྲ་འདུག་བ། ད་རབ་བྱུང་དང་པོ་ནས་ཡར་ལོ་2000། ད་དེ་ཁོ་དཔེར་བརྗོད་འདྲ་བོ་ཞིག་བཞག་དགོས་ར། འདི་དཔེར་བརྗོད་འདྲ་བོ་ཞིག་བཞག་དགོས་ར། འདི་ཡིན་དུས་ད་དཔེར་ན་འདི་དཔེར་བརྗོད་དེ་ག་རེ་ཟེར་ན། ལོ་2012་ཀྱི་ལོ་ཐོ་ལ་དཔེ་བཞག་དགོས་རེད། ལོ་2012་ཀྱི་ལོ་ཐོ་ལ་དཔེ་བཞག་དགོས་རེད་བ། 2012་ཀྱི་ལོ་ཐོ་ཞིག་འདུག་བ། འདི་ལ་དཔེ་བཞག་ཡོད་རེད། ད་བྱུང་ཚུལ་དུ་ཆུ་འབྲུག་གི་ལོ་2012་ལ་དཔེ་བཞག་ནས་ད་འདི་དཔེར་བརྗོད་ཅིག་བཞག་དགོས་རེད། འདི་ཡིན་དུས་ད་རབ་བྱུང་དང་པོ་དེ་ང་ཚོ་ཡར་ལོ་སྒང་ལ་བབས་པ་བཞག་པ་ན་ཕྱི་ལུགས་ཀྱི་ལོ་ལ་བབས་པ་བཞག་ན་ཞེས་པ་ན་ལོ་ག་དུས་འགོ་བཙུགས་རེད་ལབ་ན། ཨ་ནི་2027་ལ་འགོ་བཙུགས་པ་རེད་ལབ་དགོས་རེད། ད་ཕྱི་ལུགས་ཀྱི་ལོ་ལ་འདྲ་བོ་དཔེ་བཞག་པ་ན་འགོ་བཙུགས་པས་དེ་ནས་བཟུང་ལོ་60་རེ་ལ་རབ་བྱུང་རེ་རེ་བརྩིས་པའི་ལོ་ཐོ་དཔེར་ལོ་པ་ལ། དེ་ནི་ཁྱོན་ལོ་ལྟོས་ཙམ་གཅིག་པའི་འགྲོས་ན་ད་རབ་བྱུང་གཅིག་ལ་ལོ་60་60་ར། ལོ་60་གཅིག་ལ་རབ་བྱུང་གཅིག་ཡང་ལོ་60་ཡོད་ཚར་ན་ཡང་རབ་བྱུང་གཉིས་རབ་བྱུང་གསུམ་རབ་བྱུང་གསུམ་པ་རབ་བྱུང་བཞི་པ་ཟེར་ནས་ཁོ་རང་རིམ་པ་བྱས་ནས་བརྩི་འགྲོ་གི་རེད་བ། ཡིན་དུས་རབ་བྱུང་གི་འཁོར་ལོ་དེ་60་རེད་བ། 60་རེ་རེ་ལ་རབ་བྱུང་རེ་རེ་འཁོར་འགྲོ་གི་རེད་བ། དེ་ཡིན་དུས་འདི་ད་ཁོ་འདི་བསྟན་གྱི་ཡོད་རེད། ད་ཁོ་ལོ་ག་ཚོད་འགྲོ་མ་ད་ད་ལྟ་ཡིན་ན་རབ་བྱུང་17་འགྲོ་བ་རེད། དཔེར་ན་ད་ཡར་ལོ་2012་ཀྱི་ལོ་ཐོ་འདྲ་བོ་བྱས་པ་ཡིན་ན་དཔེར་ན་འདི་ལ་ཁྱོན་ལོ་དུས་ཙམ་ཡོད་པ་འགྲོ་བཞིན་པའི་གྲངས་ཡིན་ནོ་ལ་ལབ་ཡོང་དུས། དཔེར་ན་ཆུ་སྦྲུལ་2012་རེད་དོ། 2012་ལོ་ལ་ད་དཔེར་ན་ད་ལྟ་ལོ་ག་ཚོད་རེད། 2012་ནས་1027་མར་འཐེན་པ་ཡིན་ན་1027་མར་འཐེན་པ་ན་966་ལྷག་གི་ཡོད་རེད། 986་ལྷག་གི་ཡོད་རེད། དེ་ལྷག་ཡ་དེ་ག་རེ་ཟེར་ན་ལོ་ག་ཚོད་སོང་རེད། ད་རབ་བྱུང་17་པ་ནས་འགོ་བཙུགས་ནས་ད་ལྟ་བར་དུ་ལོ་ག་ཚོད་སོང་བ་རེད་ལྟ་བ་ཡིན་ན་986་བྱུང་བ་ལྟ་བ་རེད། ད་དཔེར་ན་འདི་ག་དུས་ལྟ་བ་རེད་ཟེར་ན་2012་ཀྱི་ལོ་ཐོ་ལ་ལྟ་བ་རེད་བ། དེ་ནས་དཔེར་ན་ད་ལྟ་ང་ཚོ་ད་དེ་རབ་བྱུང་1000་དེ་ག་ཚོད་སླེབས་རེད་ལྟ་བ་རེད་ལབ་པ་ན། དཔེར་ན་ད་2012་1027་ནས་ད་དེ་ལབ་ན་དེ་ད་2012་ནས་1027་མར་འཐེན་པ་ཡིན་ན། 2012་ནས་1027་མར་འཐེན་ན་986་ལྷག་གི་རེད་བ། ལོ་དེ་ག་ཚོད་འགྲོ་གི་ཡོད་རེད་ལབ་དགོས་རེད། ད་དཔེར་ན་ད་ལྟ་2026་རེད་བ། 2026་ནས་1027་མར་འཐེན་པ་ཡིན་ན། ལོ་1000་ཁོ་འདས་ཚར་བ་ཡིན་པ་སྟོན་གྱི་ཡོད་རེད་བ། འོ་དེ་འདྲ་བྱས་ནས་མར་བསྟན་གྱི་ཡོད་རེད། འདི་ག་རེ་ཟེར་ན་འདས་ལོ་ཆགས་འགྲོ་གི་རེད་བ། འོ་དེ་འདྲ་ཡིན་དུས་ད་འདི་ལ་ག་རེ་དེ་ངོ་ཚ་རབ་བྱུང་རེད། རབ་བྱུང་། རབ་ལོ་དེ་རབ་བྱུང་ཐོག་མ་འགོ་བཙུགས་ནས་ད་ལྟ་བར་དུ་ག་ཚོད་འགྲོ་རེད་ཟེར་ནས་ད་འདི་ཁོ་བསྟན་གྱི་ཡོད་པ་ཁོ་ཚོ་ཧ་གོ་དགོས་རེད་ཟེར་བ། འོ་དེ་འདྲའི་ཆེ། ཨ་ནི་གཉིས་པ་དེ་ལ་ད། ད་འདི་འདི་བ་དེ་བཞག་ག་དེ་ཟེར་བ། འོ་ད་དེ་གཉིས་པ་དེ་བ་ཅིག་གཉིས་པ་ཅིག་དེ་བྱས་ཅིག་འདུག་ཨ། ད་འདི་ལ་ཟིལ་གནོན་ལབ་ཡ་ཅིག་འདུག་ཨ། ཟིལ་གནོན། འོ་དེ་ལ་ཟིལ་གནོན་ལབ་ཡ་ཅིག་འདུག་ཨ། ད་གིན་ང་ཚོ་ལོ་ཐོ་གི་ཁ་བྱང་གི་དེ་ད་ཁ་བྱང་གི་དེའི་ཐོག་ལ་མིན་ན་ཟིལ་གནོན་ལབ་ཡ་ཟིལ་གནོན་ཞེས་པ་ལབ་ཡ་ཅིག་འདུག་ཨ། ད་འདི་ག་རེ་ཟེར་ན། ཐོག་མར་རབ་བྱུང་སྟོད་འགྲེལ་སོགས་སེམས་འགྲེལ་སྐོར་གསུམ་གྱི་བདེ་མཆོག་སྟོད་འགྲེལ་གྱི་ལོ་དགུ་60་ཚད་ནི་བཀོད་པ་ཡིན། ད་རབ་བྱུང་དང་པོ་ནི་རབ་བྱུང་དང་པོ་རབ་བྱུང་གཉིས་པ་རབ་བྱུང་གསུམ་པ་རབ་བྱུང་བཞི་པ་ལབ་ནས་ང་ཚོ་དེ་འདྲའི་ལབ་ན་འགྲིག་གི་རེད་བ། ཡིན་ན་ཡང་འདི་ཁོ་རང་ལ་ད་ད་ལྟ་བདེ་མཆོག་སྟོད་འགྲེལ་སེམས་འགྲེལ་སྐོར་གསུམ་བདེ་མཆོག་སྟོད་འགྲེལ་གྱི་ལུགས་འདི་ནང་ལོགས་ལ་ད་རབ་བྱུང་རེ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 ་ལ་མིང་རེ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 ་བཞག་བཞག་ཡོད་རེད། ད་རབ་བྱུང་དང་པོ་ལ་རབ་བྱུང་དང་པོ་ལ་རབ་བྱུང་གཅིག་གཉིས་པ་དེ་ལ་རྣམ་བྱུང་གསུམ་པ་དེ་ལ་དཀར་པོ་ད་བཞི་པ་དེ་ལ་རབ་ཉོན་ཨ་ནི་ལྔ་པ་དེ་ལ་སྐྱེས་མཐའ་ལབ་ནས་ཁོ་རང་ཚོ་མིང་རེ་རེ་བྱས་མིང་རེ་རེ་བྱས་ནས་ལབ་བཞག་ཡོད་རེད། ད་དཔེར་ན་འདི་ལ་ཆ་བཞག་ད། འདི་ཅི་དེ་གོ་ད། འོ་ད་དཔེར་ན་འདི་རེད་ད། རབ་བྱུང་དང་པོ་རབ་བྱུང་དང་པོ་ལ་དང་པོ་རབ་ལ་གཉིས་པ་དེ་ལ་རྣམ་བྱུང་ལབ་དགོས་རེད། གསུམ་པ་དེ་ལ་དཀར་པོ་ལབ་དགོས་རེད། རབ་ཉོན་དེ་ལ་ ད་ག་རེ། བཞི་པ་ལ་རབ་ཉོན་རེད། ལྔ་པ་ལ་སྐྱེས་མཐའ་དེ་འདྲའི་བྱས་ནས་མར་ལབ་དགོས་ར། དེ་ནས་མར་ལབ་ཡོང་དུས་ལབ་ཡོང་དུས་ད་ཁྱོ་ཤུག་ཉི་མ་ས་སྐྱོང་ད་ཁོ་ལོ་རེ་རབ་བྱུང་རེ་རེ་ལ་ད་མིང་རེ་རེ་བྱས་ནས་ཁོ་རང་མར་བཏགས་བཞག་ཡོད་རེད་ར། རབ་བྱུང་རེ་རེ་ལ་ད་ལོ་རེ་རེ་བྱས་ནས་མར་ལ་བཏགས་བཞག་འདི་འདྲ་ཡིན་དུས་ད་དཔེར་ན། རབ་བྱུང་རེ་རེ་ལོ་60་ཡོད་ར། ལོ་60་རེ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 ་ལ་ད་མིང་རེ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 ་བྱས་ནས་མར་བཀོད་ཡོང་དུས། མིང་རེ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 ་མར་ལབ་ཡོང་དུས་ད་མིང་ག་རེ་རེད་ལ་འདི་ལྟ་དགོས་རེད་བ། དཔེར་ན་རབ་བྱུང་གཅིག་ལ་ལོ་60་ཡོད་རེད་བ། ལོ་60་ནང་ལོགས་ལ་ད་ལོ་60་རེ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 ་ལ་ཡང་ད་མིང་རེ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 ་བྱས་ནས། ད་མིང་རེ་རེ་བཏགས་ཡོད་པ། དེ་འདྲའི་དུས་འདི་ནང་ལ་བར་དུ་དངོས་པོ་ན་ཚོད་དྲུག་ན་མྱུར་དུ་རྣམ་དཔྱོད་ཁྱོ་ཤུག་ཉེར་སྤྱོད་དྲུག་ཡོད་དུ་མི་དེ་ཚང་མ་མར་བཏགས་ཡོང་དུས་ད་ད་ལྟ་ང་ཚོ་ག་བ་རེད་འདུག་ད་ལོ་40་དེ་ནང་ན་ང་ཚོ་ལོ་ངོ་40་ནང་ཡོད་རེད་བ། རབ་བྱུང་དང་པོ་དེ་ནས་མར་ད་རབ་བྱུང་17པ་ད་ད་ནི་རབ་བྱུང་17པ་རེད་བ། 17པ་བར་དུ་འགྲོ་ཚར་བ། 17པ་གི་ད་ལོ་40བར་ལ་བསྡད་དེ་ཡོད་ར། ལོ་40བར་ལ་བསྡད་ཡོད་དུས་འདི་ལ་ཟིལ་གནོན་ལབ་ཡ་ཅིག་འདུག་བ། ཟིལ་གནོན་འདི་ལ་མིང་ག་རེ་ལབ་དགོས་རེད་ཟེར་ན་ཟིལ་གནོན་ཅེས་ལབ་དགོས་རེད། འདི་ཡིན་དུས་སྐབས་སུ་ད་ད་ལོ་དེ་རབ་བྱུང་17པ་གི་ལོ་40་སྒང་ལ་སླེབས་ཡོད་པ་སོང་ཙང་། ལོ་ངོ་40་གྲུབ་པ་སླེབས་ཡོད་ཙང་ད་འདི་ལ་ཟིལ་གནོན་ཞེས་ནས་དེ་མིང་བཀོད་བཞག་རེད། ད་དེ་ལོ་ཐོ་གི་སྒང་ལ་ཡང་ཟིལ་གནོན་འདུག་ཨ། འོ་དེ་རེད། ད་དེ་ཧ་གོ་དགོས་དེ་ག་རེ་ཟེར་ན། ད་རབ་བྱུང་རེ་རེ་གི་ནང་ལོགས་ལ་ལོ་60་60་ཡོད་རེད་བ། ཡོད་རེད་བ། ལོ་60་60་རེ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 ་གི་ད་ནང་ལོགས་ལ་མིང་དེ་ནི་རེ་རེ་བྱས་ནས་མར་བཀོད་བཞག་ཡོད་རེད། འོ་དེ་བཀོད་ཡོང་དུས་ཨ་ནི་འདི་གི་མིང་དེ་ག་འདི་གི་ད་ལྟ་ད་བདེ་མཆོག་སྟོད་འགྲེལ་གྱི་ལུགས་ནང་ལ་གསུངས་བཞག་ཡོད་རེད་བ། དེ་གསུང་ཡུལ་དེ་ག་རེ་རེད་ལབ་ཡི་ཟིལ་གནོན་ཞེས་པ་ད་དེ་འདྲ་རེད། ད་དེ་ནི་འདི་ལོ་ཐོ་སྔོན་མ་དེ་ལ་འདི་གི་ལོ་ཐོ་2025་གི་ལོ་ཐོ་དེ་ལ་སྣ་ཚོགས་དབྱིག་ལབ་ཡ་ཡོད་རེད། ཨ་ནི་འདི་གི་སྔོན་དེ་ལ་ཁྲོ་མོ་ལབ་ཡ་ཡོད་རེད། འདིའི་སྔོན་ལ་མཛེས་བྱེད་ལབ་ཡ་རེད། འདིའི་སྔོན་ལ་དགེ་བྱེད་ལབ་ཡ་ཡོད་རེད། ལོ་ཁོ་མིང་མ་འདྲ་བ་མ་འདྲ་བ་ཅིག་ཁོ་རང་བཞག་བྱས་རེད། ད་ལོ་རྗེས་མ་གི་ལོ་ཐོ་ཅིག་སླེབས་ཀྱི་རེད་བ། ལོ་རྗེས་མ་གི་ལོ་ཐོ་ལ་སྤྲེའུ་ལབ་ཀྱི་རེད། དེའི་ལོ་རྗེས་མ་དེ་ལ་ཕུར་བུ། འོ་དེ་ལོ་ཐོ་རྗེས་མ་དེ་ལ་ནི་ཕུར་བུ་ལ་ནི་ལོ་དེ་འདྲས་ག་ལེ་ག་ལེ་བྱས་ནས་མར་ཡོང་གི་ཡོད་རེད་ལ། ད་དེ་འདི་དེ་འདྲས་ཡིན་པ་ཧ་གོ་གི་རེད། དཔེར་ན་ད་ཟིལ་གནོན་ལབ་ཡ་ཅིག་ད་ལོ་རྗེས་མ་སྤྲེའུ་ཡོང་གི་རེད། འདིའི་ལོ་རྗེས་མ་དེ་ཕུར་བུ་ཅན་ཡོང་གི་རེད། འདིའི་ལོ་རྗེས་མ་དེ་ཞི་བ་ཡོང་གི་རེད། འདིའི་ལོ་རྗེས་མ་དེ་ཐུན་མོང་ཡོང་གི་རེད། མིང་དེ་འགྱུར་བ་དེ་འདྲས་ཐེབས་ཀྱི་རེད་བ། འདི་ཐེབས་སྟངས་དེ་སོ་སོ་ཧ་གོ་ན་འགྲིག་གི་རེད་བ། ད་དེ་རྣམ་པ་ཀུན་ཚོས་དགོངས་སོ། ད་ལོ་རྒན་60་རེ་རེ་ལ། ལོ་རྒན་60་རེ་རེ་ལ་བདེ་མཆོག་སྟོད་འགྲེལ་གྱི་ལུགས་ནང་ལ་མིང་རེ་རེ་བཞག་ཡོད་པ་དེ་ང་ཚོ་ལོ་རེ་རེའི་སྒང་ལ་མར་བཀོད་ནས་བཞག་དགོས་རེད། འོ་འདི་ལ་ད་སོ་སོ་མཁྱེན་ན་འགྲིག་གི་རེད་ར། འོ་དེ་བྱས་ད། དེ་ནི་མ་ག་རེ་དེ་མའུ་སི་དེ་འཕྲོ་བརླག་འགྲོ་ཤག་ད། འོ་དེ་ནས་ད་དེ་ནས་མ་འབྱུང་བ་གསུམ་ལྡན་ལབ་འདུག་ཨ། འབྱུང་བ་གསུམ་ལྡན་ལབ་ཡ་ཅིག་འདུག་ཨ། ད་ལོ་དོ་ན་འདི་ག་རེ་གོ་དགོས་རེད་ཟེར་ན། འདི་འབྱུང་བའི་རྩི་ལུགས་ཀྱི་མཚན་བརྗོད་དེ། སྲོག་ལུས་དབང་རླུང་མེད་པའི་འབྱུང་གྲངས་ཇི་ཙམ་བསྟན་པ། ད་ང་ཚོ་ལོ་རེ་རེ་ལ་ཡ་འབྱུང་བ་ག་ཚོད་ག་ཚོད་ཚང་འདུག་ཚང་མི་འདུག་ལབ་ཡ་ཅིག་ཡོད་རེད་བ། དཔེར་ན་ང་ཚོ་ད་ད་ལོ་གི་ལོ་ཐོ་དེ་ག་རེ་ཟེར་ན། མེ་རྟ་ལོ་ར། འབྱུང་རྩིས་ཀྱི་ལུགས་ནག་རྩིས་ཀྱི་ལུགས་ཀྱི་ཐ་སྙད་ལ་མེ་རྟ་ལབ་རེད་བ། ད་སྟོད་འགྲེལ་ལུགས་ཀྱི་ཐ་སྙད་ལ་ག་རེ་འདུག་དཔེར་ན་ར་སྟོད་འགྲེལ་ལུགས་ཀྱི་ཐ་སྙད་ལ་ང་ཚོ་ཟིལ་གནོན་ཅེས་ལབ་ཀྱི་འདུག་ཨ། ཟིལ་གནོན་ལབ་ཀྱི་འདུག་ད་གིན་ང་ཚོ་མིང་འགྲོ་སོང་ཨ། དེ་ནས་ནག་རྩིས་ལུགས་ཀྱི་ཐ་སྙད་ལ་ག་རེ། ད་ནི་ང་ཚོ་ནག་རྩིས་ཀྱི་ལུགས་ལ། འབྱུང་རྩིས་ཀྱི་ལུགས་ལ་ག་རེ་ཟེར་ན། རེད། ད་འདི་བིང་བུ་ལབ་ཡ་དེ་རྒྱ་ནག་གི་སྐད་ལ་ལབ་ཀྱི་ཡོད་རེད་ད། ཡ་ཡ། རྒྱ་ནག་གི་སྐད་ལ་བིང་བུ་ལབ་ཀྱི་ཡོད་རེད། ད་ནག་རྩིས་དེ་བོད་སྐད་ཐོག་ལ་ང་ཚོ་མེ་རྟ་ལོ་རེད་བ། ད་ད་ལོ་དེ་མེ་རྟ་ཡིན་པ་དེ་སོ་སོ་ཧ་གོ་རེད་བ། དེ་ནི་ད་ལོ་རྗེས་མ་མེ་ལུག་ལོན་གྱི་རེད་དེ། ལོ་རྗེས་མ་མེ་ལུག་ཆགས་རེད། ངས་ད་གིན་ཞུས་པ་ནང་བཞིན་ད་ད་གིན་སྟོད་འགྲེལ་གྱི་ལུགས་ལ། ད་ད་ལོ་གི་ལོ་དེ་ཟིལ་གནོན་རེད་བ། ལོ་རྗེས་མ་དེ་སྤྲེའུ་ཡོང་གི་རེད་བ། དེ་ངས་དེ་འདྲ་དེ་བཀོད་བཞག་འདུག་སྤྲེའུ་ཡོང་བ་དེ་ག་རང་རེད། ད་རྒྱ་ནག་གི་སྐད་ལ་ཏིང་ཝུ་ལབ་དགོས་ཟེར། ད་དཔེར་ན་ར་ང་ཚོ་ད་འབྱུང་བ་གསུམ་ལྡན་ལབ་ཡ་དེ་ག་རེ་གོ་བ་རེད་ལབ་ན། འབྱུང་བ་གསུམ་ལྡན་ལབ་ཡ་ཅིག་འདུག་ད་ད་ལྟ་ད་ད་ལོ་འབྱུང་བ་གི་སྲོག་ཁམས་དེ་ཡང་མེ་རེད། ག་རེ་ཟེར། མེ་རྟ་རེད་བ། མེ་ཡིན་དུས་སྐབས་སུ་མེ་རྟ་ཆགས་རེད་བ། མེ་རེད་དོ། དེ་ནས་ལུས་ཁམས་དེ་ག་རེ། ཆུ་རེད། དེ་གང་ཟེར་ཏེ་འབྱུང་ལུགས་ཀྱི་དབང་ཁམས། སྲོག་ཁམས་དེ་ཡང་མེ་རེད་དོ། དབང་ཐང་གི་ཁམས་ཡང་མེ་རེད་དེ། ད་ལོ་མེ་རེད་དོ། དབང་ཐང་གི་ཁམས་ཡང་མེ་རེད། དེ་འདྲ་ཡིན་དུས་ད་ མཇུག་ལོགས་ཀྱི་རླུང་ཁམས་དེ་ལྕགས་རེད་དོ། རླུང་ཁམས་ཀྱི་ལྕགས་རེད་དོ། རླུང་ཁམས་དེ་ལྕགས་རེད་དོ། དེ་ནས་གོ་ཚོ་ད་ལོ་སྨེ་བ་གི་གསུམ་ལྡན་དེ་ག་རེ་ཟེར་ན། ད་སྨེ་བ་དེ་ག་རེ་ཟེར་ན་ད་ལོ་གསུམ་ལྡན་ཆགས་རེད། སྨེ་བ་དེ་གསུམ་ལྡན་ཆགས་རེད། ད་ལོ་ཆུ་ཆགས་རེད་བ་ར། སྨེ་བ་དེ། ཨོ་ད་ད་ལྟ་ང་ཚོ་སྤྱི་དཀར་ཆགས་བསྡད་ཡོད་རེད་བ། སྨེ་བ་དེ་སྤྱི་དཀར་ཆགས་བསྡད་ཡོད་རེད། སྨེ་བ་སྤྱི་དཀར་ཆགས་ཡོང་དུས་སྐབས་སུ་དེ་ནི་ཁོ་གི་ད་ལྟ་ཁམས་དེ་ག་རེ་ཟེར་ན་ལྕགས་རེད་བ། དེ་འདྲ་ཡིན་དུས་ད་ད་ལོ་གི་ཁམས་དེ་ལ་ག་རེ་ཟེར་ན་གསུམ་ལབ་དགོས་རྒྱུ་མཚན་ག་རེ་ཟེར་ན་ད་ལོ་གི་ལོ་དེ་ལ་མེ་དང་ཆུ་དང་ལྕགས་གསུམ་རེད། ད་ཁོ་ར་དེ། མེ་དང་ཆུ་ལྕགས་གསུམ་བྱས་ན་གསུམ་གཅིག་པོ་ར། མེ། ཁོ་རང་གི་ད་ཁོ་རང་ག་ཅིག་སྲོག་ཁམས་དེ་ཡང་མེ་རེད། ལུས་ཁམས་ཆུ་རེད། དབང་ཁམས་མེ་རེད། རླུང་ཁམས་ལྕགས་རེད། སྨེ་བའི་ཁམས་ཡང་སྤྱི་དཀར་རེད། དེ་ལྕགས་རེད་བ། དེ་ཡིན་དུས་འབྱུང་བ་གསུམ་གསུམ་མ་གཏོགས་མི་འདུག་ཨ། ར་གསུམ་མ་གཏོགས་ཡོད་མ་རེད། དེ་ཡིན་དུས་སྐབས་སུ་ད་ད་ལོ་འབྱུང་བ་གི་ཁམས་དེ་གསུམ་ལྡན་རེད་ལབ་དགོས་རེད། དཔེར་ན་ད་ལོ་རྗེས་མ་འདྲ་བོ་ཡིན་ན་དཔེར་ན་ཆ་བཞག་ན་ད། ལོ་རྗེས་མ་ཡོད་ར། མེ་ལུག་གི་སྐབས་སུ་ཡང་དེ་འདྲ་རེད་ད། དཔེར་ན་ཁོ་ས་རེད་ད། ད་དཔེར་ན་ས་གཅིག་ད། ས་ཡོད་རེད། ཆུ་ཡོད་རེད། མེ་ཡོད་རེད་དེ། ས་ཆུ་མེ། ད་འདི་གསུམ་ཆགས་ཀྱི་འདུག་རྗེས་མ་གི་ལོ་གི་འབྱུང་བ་ཡང་ཁམས་གསུམ་ཆགས་ཀྱི་འདུག་ག་ཟེར་ཁོ་དགུ་དམར་རེད་བ། སྨེ་བ་དེ་ལོ་གི་ཁོ་དགུ་དམར་ཡིན་དུས་སྐབས་སུ་ལོ་རྗེས་མ་ལ་ཡང་ག་རེ་འདུག་ལབ་ན། ད་ཁོ་ས་དང་ཆུ་མེ་མ་གཏོགས་མི་འདུག་ཨ། དེ་ས་ཆུ་མེ། ལོ་རྗེས་མ་གི་འབྱུང་བ་ཡང་གསུམ་ལྡན་ཆགས་ཡོད་རེད། ག་ཟེར་ས་ཆུ་མེ་གསུམ་མ་གཏོགས་ཡོད་མ་རེད། ད་མཚམས་མཚམས་ག་རེ་ཆགས་ཀྱི་རེད་ལབ་ན་ཁོ་འབྱུང་བ་བཞི་ལྡན་ཆགས་ཀྱི་རེད། འབྱུང་བ་ལྔ་ལྡན་ཆགས་ཀྱི་རེད། ད་འདི་དེ་འབྱུང་བ་གསུམ་ལྡན། འབྱུང་བ་བཞི་ལྡན། འབྱུང་བ་ལྔ་ལྡན་ལབ་ཡ་དེ་ག་ལབ་དགོས་རེད་ཟེར་ན། ཁོ་རང་གི་འདི་ནང་ན་འབྱུང་བ་སྲོག་ཁམས། ལུས་ཁམས། དབང་ཁམས། རླུང་ཁམས། སྨེ་བ་དེ་ཁོ་ཚོ་ཁ་ཁ་ཁ་སོང་སོང་ན། དེ་ནི་ལྔ་ཆགས་ཡོད། དཔེར་ན་འབྱུང་བ་གི་སྲོག་ཁམས་དེ་ཡང་ཁ་ཁ་ཡིན་པ་བྱས། ལུས་ཁམས་དེ་ཡང་ཁ་ཁ་ཡིན་པ་བྱས། དབང་ཁམས་དེ་ཡང་ཁ་ཁ་ཡིན་པ་བྱས། རླུང་ཁམས་དེ་ཡང་ཁ་ཁ་ཡིན་བྱས། སྨེ་བ་གི་ཁམས་དེ་ཡང་སྨེ་བ་གི་ཁམས་ཁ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 ། ད་ང་ཚོ་འབྱུང་བ་ལྔ་གི་དེ་ཁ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 ་སོང་ན་འབྱུང་བ་ལྔ་ལྡན་ཆགས་དགོས་ལ། དེ་ནང་ནས་ད་སྲོག་ཁམས་དང་དབང་ཁམས་རླུང་ཁོ་རང་དེ་གཅིག་པ་གཅིག་པ་ཁྱེར་སོང་ན་མ་ཁྲིད་འགྲོ་གི་རེད་བ། དེ་ཡིན་དུས་སྐབས་སུ་ད་ལོ་རེ་རེ་ལོ་རེ་རེ་ལ་འབྱུང་བ་གི་ཁམས་མ་འདྲ་བ་ག་རེ་འདུག་ལ་འདི་མཚོན་ཡ་གཅིག་པོ་བྱས་ནས་ད་དེར་འབྱུང་བ་གི་སྲོག་ཁམས་བྱས་ནས་ལབ་དགོས་རེད་བ། དེ་རྣམ་པ་ཚོར་མཁྱེན་པ་བྱེད། འདི་མ་མཁྱེན་ན་འདི་ནང་ལ་དྲི་བ་གནང་ན་འགྲིག་གི་རེད། འོ་དེ་འདྲ་བྱས། ད་དེ་འདྲ་བྱས་ར། ཡ་དེ་མའུ་སི་དེ་ཡག་པོ་ཞིག་འགྲོ་རོགས་བྱེད་ཀྱི་མི་འདུག་ཨ། ཝེ། ཝེ་དེ། དེ། འོ་དེ་བྱས། འོ་དེ་འདྲ་ཡིན་དུས་ད། འོ་ཆེ། ཡ། འོ་ད་དེ་ནི་ད་དེ་ནང་ལ་མེ་ཕོ་རྟ་ལོ་ལབ་ཡ་ཅིག་འདུག་ཨ། ད་ནམ་བར་བཞི་པ་དེ་ལ་མེ་ཕོ་རྟ་ལོ་ལབ་ཡ་ཅིག་འདུག་ཨ། བྱི་སྟག་འབྲུག་རྟ་སྤྲེལ་གྱི་ཕོ། གླང་ཡོས་འབྲོག་ལུག་བྱ་ཕག་མོ་ཟེར་ར། ནམ་རྒྱུན་ང་ཚོ་ད། ལོ་ཟླ་ག་ཚོད་ཡོད་རེད། ལོ་ཟླ་12་ཡོད་རེད། ལོ་ཟླ་12་ནང་ནས་ཕོ་དང་མོ་ག་ཚོད་ག་ཚོད་དྲུག་དྲུག་ཡོད་རེད། ཨ་ནི་ཕོ་ག་རེ་མོ་ག་རེ་ལབ་ཡ་ཅིག་ཡོད་རེད་བ། ད་བྱི་བ་དང་རྟ་དང་འབྲུག་དང་སྟག་དང་སྤྲེལ་དེ་ཕོ་རེད་ལབ་དགོས་ར། ཕོ་རེད། ད་དེ་ག་དུས་ཁྱེར་ན་ཕོ་ཆགས་ཀྱི་རེད། གླང་དང་ཡོས་དང་སྦྲུལ་དང་ལུག་དང་བྱ་ཕག་དེ་མོ་རེད་ལབ་དགོས་རེད། ད་ད་ལོ་ག་ཡེ་ཟེར་ན་རྟ་རེད་བ། ད་ལོ་གི་ལོ་ཟླ་རྟ་ཡོང་དུས། དེ་ནས་ད་འོ་དེ་དེ་སི་ཡ་ཆོག་ད། ཡ་མའུ་སི་དེ་འགྲོ་རུ་ཅིག་མི་འདུག་ཨ་ཕྱི་རེད་ད། འོ་ད་དེ་ཡིན་དུས་ད་དཔེར་ན་ད་ལོ་གི་ད་ལོ་དེ། འོ་དེ་ཞིག་ད་རེད། འོ་དེ་ནས་ད་དཔེར་ན་ད་ལོ་རྟ་རེད་བ། འོ་ད་ལོ་རྟ་ཡིན་དུས་སྐབས་སུ། དེ་ནི་ཕོ་རེད་ད། བྱི་སྟག་འབྲུག་རྟ་སྤྲེལ་གྱི་ཕོ་ཟེར་ན་ཕོ་རེད་ད། ཕོ་རེད་ད། ཡང་འབྲུག་འདྲ་བོ་ཅིག་ཡིན་ན། ཕོ་ལབ་ཀྱི་རེད། ཡང་གླང་འདྲ་བོ་ཅིག་ཡིན་ན། མེ་མོ་ལབ་ཀྱི་རེད་ད། མེ་མོ། མེ་གླང་འདྲ་བོ་ཅིག་ཡིན་པ་ཡིན་ན་མེ་མོ་བྱས་ནས་ལབ་ཡོང་རེད། ཡང་ད་ལོ་ལོ་ར་སྦྲུལ་འདྲ་བོ་ཅིག་ཡིན་པ་ཡིན་ན་མེ་སྦྲུལ། མོ་སྦྲུལ་བྱས་ནས་ལབ་ཡོང་གི་རེད་བ། འདི་ཡིན་དུས་ལོ་ཟླ་དེ་གི་ཕོ་མོ་ག་རེ་ཡིན་པ་དེ་བསྟན་གྱི་ཡོད་རེད་ར། འདི་རྣམ་པ་མཁྱེན་མཁྱེན་པ་བྱེད། ད་དཔེར་ན་འདི་ནང་ལ་ཆ་བཞག་ན་ད། དཔེར་ན་མེ་རྟ་རེད་དོ། རེད་ད། མེ་རྟ་འདྲ་བོ་ཡིན་པ་ཡིན་ན་མེ་རྟ་གི་ལོ་དེ་ཕོ་རེད་ད། ཕོ་བྱས་མེ་ཕོ་རྟ། ཨ་ནི་མེ་ལུག་མེ་ལུག་ཟེར། ད་ལུག་འདྲ་བོ་ཡིན་ན། ད་ལུག་འདྲ་བོ་ཡིན་ན་མོ་རེད་དོ། ད་ལོ་རྗེས་མ་ག་རེ་ལབ་ཟེར། མེ་མོ་ལུག་ལབ་ནས་སླེབས་ཀྱི་རེད། ལོ་རྗེས་མ་འདྲ་བོ་ཡིན་ན་མེ་མོ་ལུག་འདྲ་བོ་ནས་སླེབས་ཀྱི་རེད། འོ་དེ་འདྲའི་དུས་ས་སྤྲེལ་ཟེར་ས་བྱ་ཞེས་དེ་འདྲའི་དུས་ད། ཁོ། ད་ལོ་ཟླ་དེ་གི་ཕོ་མོ་ག་རེ་ཡིན་པ། འདི་གི་ཁོ་རྣམ་གཞག་དེ་བསྟན་གྱི་ཡོད་ར། མེ་ཕོ་རྟ་ལབ་དུས་སྐབས་སུ། འོ་དེ་ཡིན་པ་བྱས། ཨ་ནི། འོ་དེ་མེད་ཚེ་ད་དེ་ནས་ལོ་ཐོ་དྲི་མེད་གསེར་གྱི་མེ་ལོང་ཞེས་བྱ་བ་བཞུགས་སོ་ལབ་ཡ་དེ་མཇུག་ཏུ་ལོ་ཐོ་སྦྱོར་བ་པོ་བའི་མིང་འདོགས་ཚུལ་བརྟག་པ་ཡིན་པ་ཟེར་ན། ད་དེ་ཁོ་ཚོ་ལོ་ཐོ་སྦྱོར་བ་པོ་ཡོད་པ་ར། ལོ་ཐོ་ད་ལོ་ཐོ་བཟོ་མཁན་ཁོ་རང་གི་ད་མིང་དེ་བཏགས་བཞག་རྒྱུ་རེད། ད་དེ་ལོ་ཐོ་བཟོ་མཁན་གྱི་མིང་བཏགས་པ་ཡིན་པ་ཅིག་སོ་སོ་མཁྱེན་དགོས་པ་ཆེ་ར། མཁྱེན་དགོས་པ་ཆགས་ཡོད་རེད། ད་དེ་དམིགས་བསལ་ཁོ་ཚོ་ད་ཁྱེད་རང་ཧ་གོ་རེད། ད་འདི་ལ་ཕྱི་ལོ་ལབ་ཡ་ཅིག་འདུག་ཨ། འདི་ལ་ཕྱི་ལོ་ལབ་ཡ་ཅིག་བྲིས་བཞག་འདུག་ཨ། ད་ཕྱི་ལོ་དེ་ཕྱི་རྒྱལ་ལོ་ཅིག་འམ་ཕྱི་ལུགས་ཀྱི་རྩིས་རིག་པས་བེད་སྤྱད་པའི་ལོར་ངོས་འཛིན་གྱིས་བཏགས་པའི་ཐ་སྙད་ཡིན། དོན་དུ་ཡེ་ཤུ་མ་ཤི་ཀ་འཁྲུངས་ནས་ད་བར་ལོ་ག་ཚོད་འགྲོ་ཡོད་པ་དེ་ཨ་ནི་དེ་གཏོང་གི་ཡོད་རེད་ཟེར། ཟླ་དང་ཚེས་དེ་ག་རེད། ད་འདི་ལ་འདི་ལོ་རེད་རེད་བ། འདི་ལོ་རེད། 2026་རེད། ད་འདི་ལ་བཞི་པ་དང་18་ཟེར་འདུག་ད། ད་འདི་བཞི་པ་དང་18་དེ་ག་རེ་ཟེར་ན། ད་དབྱིན་ཇི་གི་ཟླ་བ། དབྱིན་ཇི་གི་February April མེ་གི་བཞི་པ་ནི། མེ་གི་བཞི་པ་ནི། ད་དབྱིན་ཇི་གི་ཉིན་ཞག་18་ཡོད་རེད་བ། བོད་ཟླ་གསུམ་པ་གི་ཚེས་པ་1་དེ་ལ་ང་ཚོ་དབྱིན་ཇི་གི་ད་ཕྱི་ལུགས་ཀྱི་བོད་ཟླ་བཞི་པ་གི་ད་ཞག་18་འཁེལ་གྱི་འདུག་ལབ་དགོས་རེད། ད་ང་ཚོ་ང་རང་ཚོ་ལོ་ཐོ་དེ་ཡང་འདི་ནས་འགོ་བཙུགས་རེད། ད་ལོ་ཐོ་2026་གི་ལོ་ཐོ་དེ་འགོ་བཙུགས་ས་ཞིག་ཡོད་རེད་བ། དབྱིན་ཇི་གི་ཟླ་བ་14་ནས་ད་ཚེས་པ་18་ནས་ཏག་ཏག་འགོ་བཙུགས་དགོས་རེད་ལབ་དགོས་རེད་བ། དེ་འདྲ་ཡིན་དུས་ད་ཡ་ལོ་2026་དེ་ད་ཡེ་ཤུ་མ་ཤི་ཀ་འཁྲུངས་ནས། ད་ཁ་ཤས་འཁྲུངས་ནས་བརྩི་གི་འདུག་ཁ་ཤས་འདས་ནས་བརྩི་གི་འདུག་ག་རེ་ཡིན་ན་ཡང་ད་འཁྲུངས་ནས་ད་ལྟ་བར་དུ་ལོ་2026་སོང་བ་རེད་ལབ་དགོས་རེད། ད་ཕྱི་ལུགས་ཀྱི་ལོ། ད་འདི་ལ་བོད་ཟླ་18་ཀྱི་ཚེས་པ་18་རེད་དོ། དཔེར་ན་འདི་ནང་ལ་ལྟ་དང་། ད་ཁོ་བོད་ཟླ་གསུམ་པ་ནས་ག་དུས་འགོ་བཙུགས་རེད་ལྟ་བ་ཡིན་ན། དཔེར་ན་ད་བོད་ཟླ་བཞི་པ་རེད་བ། བོད་ཟླ་བཞི་པ་འདི་ལྟ་སོང་བ་ན། བོད་ཟླ་བཞི་པ་འདི་ལྟ་སོང་བ་རེད་བ། དེ་ནང་ལ་ལྟ་སོང་བ་ཡིན་ན། ལྟ་སོང་བ་ཡིན་ན། ལྟ་སོང་བ་ཡིན་ན། དེ་ཏག་ཏག་འདུག་བ། 2026་གི་བོད་ཟླ་བཞི་པ་གི་ཚེས་པ་18་ལ། 18་ལ་ང་ཚོ་བོད་ཟླ་གསུམ་པ་གི་ཚེས་པ་1་ཏག་ཏག་འཁེལ་གྱི་འདུག་འོ་འདི་བསྟན་གྱི་ཡོད་རེད། ད་དེ་རང་ལུགས་ཟླ་ཚེས་དང་། ད་དེ་ལ་རང་ལུགས་རབ་ལོའི་ཟླ་ཚེས་དང་བསྟུན་པའི་ལུགས་དེ་ཟླ་བའི་ཞག་གྲངས་ཡིན་ལབ་དགོས་ར། དེ་རྣམ་པ་ཁྱེད་ཚོས་མཁྱེན་པ་གྱིས། ཡ། ནི་ཨ་བོ་ག་ག་ད་དེ་རང་རེད་ལི་ད། འོ་དེ་རེད་ད། འོ་དེ་བྱས། ད་དེ་ནི་ལོ་ཐོ་ཁོ་རང་གི་སྒང་ལ་དེ་འདྲའི་རི་མོ་ཅིག་འདུག་ད་དེ་ཁོ་རི་དྭགས་ཆོས་འཁོར། དེ་གི་རི་མོ་དེ་ནི་རི་དྭགས་ཆོས་འཁོར་རེད་ཟེར་བ། འདི་གི་མཐའ་ལ་དེ་འདྲའི་བཞག་རྒྱུ་དེ་ཁོ་བཀྲ་ཤིས་རྟགས་བརྒྱད། ཁོ་རྟེན་འབྲེལ་མཚོན་བྱེད་ཀྱི་དབང་དུ་བཀྲ་ཤིས་རྟགས་བརྒྱད་བཞག་གི་རེད། ཨ་ནི་འདི་སྒང་ལ་ཡི་གེ་ཅིག་འདུག་དེ་ལེགས་སྦྱར་གྱི་སྐད་ལཉྫ་རེད། ཨ་ནི་བར་པ་དེ་ང་ཚོ་སྒྲ་ཡར་རེད། ཨ་ནི་གསུམ་པ་དེ་ང་ཚོ་གཟབ་ཤར། བོད་ཡིག་ཐོག་ནས་བསྒྱུར་བཞག་རྒྱུ་གཟབ་ཤར་ལབ་དགོས་པ། ད་ང་ཚོ་སྐད་གསུམ་མམ་གསུམ་འབེབས་ལབ་ཡོད་རེད་བ། འོ་འདི་ད་དེ་འདྲའི་ཞིག་གོ་དགོས་རེད། རྣམ་པ་ལྷན་རྒྱས་ཚོ་བྱས། ཡ་དེ་འདྲ་ཡིན་དུས་ད་དེ་རིང་སློབ་ཚན་འདི་ག་རང་ཡིན་ས་རེད་ར། འོ་འདི་སྤྱིར་བཏང་ཁོ་ལྟ་ན་ཧ་གོ་རེད། ཞེ་དྲག་དཀའ་ལས་ཁག་པོ་ཞེ་དྲག་ཞེ་དྲག་ཅིག་ཡོད་ལེ་མ་ད། འོ་དེ་ཅི། འོ་རྣམ་པ་ལྷན་རྒྱས་ཚོ་ད་འདི་ཅིག་གཟིགས་དང་ར། ག་འདྲ་རེད་འདུག་རྣམ་པ་ལྷན་རྒྱས་ཚོ་ཅིག་གཟིགས་དང་། སོ་སོ་མ་མཁྱེན་པ་ཡིན་ན་ཨ་ནི་མར་མཆན་འགོད་རོགས་གནང་། འོ་ལགས་སོ། རྣམ་པ་ལྷན་རྒྱས་ཚང་མ་བཞུགས་རོགས་གནང་།